ཐབས་ལམ་བཟང་ཤོས་དེ་རིག་པ་འབྲིང་ང་ཡིན་ནའི་འདྲ་འདུག་ཡག་པོ་ཡིན་ནའི་འདྲ་འདུག་ད་རིག་པ་སྐྱོ་པོ་ཡིན་ན་ཚིག་གཉིས་མ་གཏོགས་ཟིན་མ་ཐུབ་ན་འགྲིག་གི་རེད་བ། དེ་ཡིན་དུས་ཞོགས་ཀས་གཅིག་ཟིན་བྱས་ཨ་ནི་ཡང་སྲིད་ཡང་སྲིད་ད་ཤོ་ལོ་ཀ་གཅིག་དེ་ཁོ་སྐྱོར་ཡ་དུས་ཚོད་མ་རག་ཡ་གི་སེམས་ཁྲལ་ཞེ་དྲག་ཡོད་མ་རེད། དེ་སོང་ཙང་ཞོགས་ཀས་གཅིག་ཟིན་བྱས་ཨ་ནི་དགོང་དག་མ་ཉལ་གི་བར་དུ་ཁོ་ཡང་སྲིད་ཡང་སྲིད་ཡང་སྲིད་སྐྱོར་བྱས་མཐའ་མ་དགོང་དག་མ་ཉལ་ཁ་ལངས་པ་དེ་ལ་དྲན་གསོ་ཅིག་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་བློ་ལ་བརྟན་པོ་ཞེ་པོ་བསྡད་བསྡད་ཀྱི་འདུག་སོང་ཙང་གནས་ཚུལ་འདུག་སེ་རེད་ཤག་མང་པོ་ཅིག་ཟིན་སྐྱོར་ཡ་མ་རག་པ་ཡིན་ན་ཞེ་དྲག་ཕན་ཐོགས་ཀྱི་མི་འདུག་དེ་ཉམས་མྱོང་བསགས། ད་རེས་ངས་གཙོ་བོ་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་11་དང་ཕྱི་ལོ་2024་སྤྱི་ཟླ་5་པའི་ཕྱི་ཚེས་19་རེས་གཟའ་ཉི་མ། དེ་རིང་གི་ཉིན་མོ་དེ་ལ་ཡ་ངས་རྣམ་པ་ཚང་མ་ལ་ཡ་ཐོག་མ་གུས་ཞབས་དང་ལྡན་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡ་གཏམ་བཤད་བྱེད་ཡ་དེ་འདོན་ཐེངས་བཞི་པ་དེ་ཆགས་བསྡད་ཡོད། དེ་ནས་གཏམ་བཤད་བྱེད་ཡ་གི་བརྗོད་གཞི་དེ་ངས་ཁ་སང་ངོ་དེབ་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ལས་རིམ་སྔོན་བརྡ་བཏང་པ་གཞིར་བཟུང་བྱས་བྱས་དཔེ་ཆ་བློ་འཛིན་བྱེད་རྒྱུའི་ཐབས་ལམ་དང་ཉམས་མྱོང་བྱས་བྱས། འོ་འདི་སྐོར་ལ་ཡ་དེ་རིང་ང་རང་གིས་ད་ཉམས་མྱོང་བསགས་པ་དང་ཞིབ་འཇུག་བྱས་བཞག་པའི་གི་དེ་སྙིང་བསྡུས་ཅིག་ཞུ་ན་བསམ་དྲན་སོང་། ད་དེ་རིང་ངས་འདི་ཞུ་དགོས་ཡ་གཙོ་བོ་འདྲ་པོ་དེ་ག་འདྲས་རེད་ཟེར་བྱས་ནས་ཞུས་པ་ཡིན་ན། ངའི་གི་ད་གྲྭ་ཚང་གཅིག་པ་ད་ཁོ་རང་སློབ་གཉེར་བ་གསར་པ་འདྲ་ཅིག་མིན་འགྲོ། གཞུང་གསར་ཡིན་ན་ཏ་རིག་ཡིན་ན་ཅིག་འོ་ཡིན་གསུང་གི་འདུག་ཁོ་རང་ང་དང་ངོ་དེབ་དང་འབྲེལ་བ་འདུག་ཨ་ནི་ཁོང་གིས་ང་ལ་ཡ་འདུག་བྱས་ནས་ད་གང་ལྟར་བློ་འཛིན་བྱེད་དགོས་ཡ་དེ། བློ་འཛིན་བྱེད་ཡ་ལ་ཐབས་ལམ་ག་རེ་ཡོད་རེད། ཐབས་ལམ་ག་འདྲས་སྟོན་དགོས་ཀྱི་རེད་ཟེར་ཡ་ཅིག་འདི་སྐོར་ལ་ཡ་ཅིག་བཤད་རོགས་བྱེད་གསུངས་འདུག་ཁོ་རང་གི་མཚན་ལ་ཡ་འཕྲིན་ལས་སྟོབས་རྒྱལ་འོ་འདི་འདྲས་ཅིག་རེད་ཤག་ཨ་ནི་ཁོ་རང་འབྲུག་པ་རེད་ཤག་ཨ་ནི་ཉ་རི་ཁམས་ཚན་ནས་ཡིན་གསུངས་འདུག་འདི་འདྲས་ཡིན་དུས་ཙམ་པ་དེའི་སྐབས་ལ་ད་ང་རང་གི་སེམས་ནང་ལོགས་ལ་ཡ་དྲན་པ་དེ་གནད་འགག་ཅིག་རྡོག་རྡོག་ཅིག་ཞུས་བཞག་ཡིན་རེད་བ། གལ་ཆེ་ཤོས་དེ་སེམས་པ་ཡག་པོ་གཏད་དགོས་རེད་དྲན་གྱི་འདུག་ཟེར་བྱས་ནས་ཞུས་བཞག་པ་ཡིན། དེ་མ་གཏོགས་གཞན་དེའི་སྐབས་ལ་ངས་ཀྱི་ཉམས་ཞིབ་འདྲ་པོ་བྱས་ད་ཉམས་མྱོང་ཞུ་དེ་འདྲའི་ཉམས་ཞིབ་ཤུགས་ཆེན་པོ་ཞུ་དེ་འདྲའི་གལ་ཆེ་ཡོད་མ་རེད་བ། ད་འདི་བར་དུ་འདི་ལ་ངས་ཀྱི་འདུག་སེ་ཉམས་ཞིབ་བྱས་ཨ་ནི་མང་པོ་ཅིག་བྱས་ཡོང་དུས་ཙམ་པ་ལ་ཡ་ད་ང་རང་གི་བློ་འཛིན་བྱེད་དགོས་ཡག་གི་བློ་འཛིན་བྱེད་ཡག་གི་ཐབས་ལམ་དེ་ད་སྤྱིར་བཏང་བློ་འཛིན་བྱེད་དེ་ག་རེ་ཞུ་དགོས་རེད། ད་བློ་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ད་གང་ལྟར་ང་རང་ཚོ་ནམ་རྒྱུན་སྤྱིར་བཏང་གི་བཤད་སྟངས་འདྲ་པོ་བྱས་པ་ཡིན་ན་རིག་པ་ཡག་པོ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། རིག་པ་སྐྱོ་པོ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། རིག་པ་འབྲིང་ང་ཡིན་ན་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་མ་རེད་ཅེས་བྱས་ད་ང་ཚོ་ཅིག་བཤད་སྟངས་མང་པོ་ད་སྤྱིར་བཏང་ཡོངས་གྲགས་ཀྱི་བཤད་སྟངས་འདྲ་པོ་ཆ་ཡོངས་གྲགས་ཀྱི་བཤད་སྟངས་འདྲ་པོ་ཆ་བཞག་པ་ཡིན་ན་འདི་འདྲའི་རེད་བ། ད་ཡིན་ནའི་དངོས་ཡོད་གནས་ཚུལ་མར་ཅིག་བསམ་བློ་བཏང་ག་འགྲོ་བ་ཡིན་ན་ང་རང་གི་མཐོང་ཚུལ་འདྲ་པོ་བྱས་པ་ཡིན་ན་དཔེ་ཆ་བློ་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་པ་ཡིན་ན་ད་རིག་པ་ཡག་པོ་ཡོད་ཟེར་ཡ་མི་འདུག་རིག་པ་འབྲིང་ང་ཡིན་ཟེར་ཡ་མི་འདུག་སྐྱོ་བ་ཡིན་ཟེར་ཡ་མི་འདུག་ཚང་མ་ལ་དཀའ་ངལ་ཡོད་པ་ཅིག་ཆགས་བསྡད་ཤག་ཞིབ་འཇུག་ཡག་པོ་ཅིག་བྱས་འགྲོ་བ་ཡིན་ན་ཞིབ་འཇུག་ཡག་པོ་ཅིག་བྱས་པའི་སྐབས་ལ་ཡང་ད་ང་རང་གི་མཐོང་ཚུལ་འདྲ་པོ་དེ་འདྲའི་མཐོང་སོང་། ད་ཡང་མི་སོ་སོ་ལ་ཡང་མཐོང་ཚུལ་མ་འདྲ་བ་མ་འདྲ་བ་དུ་ཡོང་ཆོག་གི་རེད་བ། ད་དེ་དཀའ་ངལ་ག་འདྲས་སུ་འདུག་ཟེར་ནས་ཞུས་པ་ཡིན་ན་ཨང་དང་པོ་དེ་ལ་ཡང་རིག་པ་སྐྱོ་པོ་ཡིན་ན་ཡིན་པ་ཅིག་ཁོ་དཀའ་ངལ་ད་ཡོད་པ་ཅིག་རེད་བ། རིག་པ་འབྲིང་ང་ཡིན་ན་ཨ་ནི་ད་རིག་པ་འབྲིང་ང་དེ་དེ་ཙམ་གྱི་དཀའ་ངལ་མེད་ཟེར་ཡ་དང་ཨ་ནི་ལྷག་པར་དུ་རིག་པ་ཡག་པོ། ད་འདི་ཚོ་རིག་པ་ཡག་པོ་དང་འབྲིང་ང་དང་ད་འདི་ཚོ་ལ་ཡ་ད་དམིགས་བསལ་རིག་པ་ཡག་པོ་འདི་ཚོ་ལ་ཡ་དཀའ་ངལ་ག་རེ་མཐོང་གི་འདུག་ཟེར་ནས་ཞུས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་པ་ཡིན་ན་རིག་པ་ཡག་པོ་ད་ངའི་ཆོས་གྲོགས་མང་པོ་ཅིག་ཡོད་རེད་དེ་ཁོ་རང་ཚོ་གི་དཀའ་ངལ་དེ་ད་ངས་འདུག་ཞིབ་འཇུག་བྱས་པའི་སྐབས་ལ་ཡ་ཞོགས་ཀས་བློ་འཛིན་ཟིན་ན་དགོང་དག་བརྗེད་འགྲོ་གི་འདུག་ཞོགས་ཀས་ཟིན་ཡག་ད་ཆུ་ཚོད་1་ནང་ལོགས་ལ་ཡ་ཤོག་གུ་གཉིས་གསུམ་དེ་འདྲས་བཟོ་ཐུབ་ཀྱི་འདུག་ཡིན་ན་ཡང་ཕན་ཐོགས་ཀྱི་མི་འདུག་ཞོགས་ཀས་ཟིན་ན་དགོང་དག་དཔེ་ནག་ཐིང་ཐིང་ཆགས་འགྲོ་གི་འདུག་དྲན་པ་བརྗེད་འགྲོ་གི་འདུག་འོ་འདི་འདྲའི་གསུང་མཁན་མང་པོ་ཞིག་འདུག་ད་འདི་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ད་ངས་ག་རེ་མཐོང་སོང་ལབ་པ་ཡིན་ན་ད་རིག་པ་ཡག་པོ་འདི་ཚོ་ལ་དཀའ་ངལ་འདི་འདྲ་ཅིག་ཆགས་བསྡད་ཤག་ད་ཞོགས་ཀས་ཟིན་ན་ཟིན་སླ་པོ་ཞེ་པོ་བྱས་ཡང་བརྗེད་སླ་པོ་ཞེ་པོ་ཟིན་སླ་པོ་ག་རེ་རེད་ཟེར་ན་ཁོ་རིག་པ་ཡག་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཞོགས་ཀས་ཟིན་ན་ཞོགས་ཀས་ཤོག་གུ་གཉིས་གསུམ་ཟིན་པ་ཡིན་ན་ཨ་ནི་ཡང་རིག་པ་བརྟན་པོ་མེད་ཙང་དགོང་དག་བརྗེད་འགྲོ་ཡ་ཅིག་འོ་འདི་འདྲ་ཡོང་བསྡད་ཀྱི་འདུག་འདི་བྱས་ད་དེ་ནས་རིག་པ་ཡག་པོ་ཡིན་མཁན་བརྟན་པོ་ཡིན་མཁན་གཉིས་ཀ་ཡིན་མཁན་དེ་ཏོག་ཙམ་དཀོན་པོ་འདྲ་པོ་ཆགས་བསྡད་ཤག་དེ་ཡིན་དུས་རིག་པ་ཡག་དཔེར་ན་འགའ་ཤས་ཤོག་གུ་གཉིས་གསུམ་ཅིག་བློ་ལ་བཟོ་ཐུབ་པ་ཡིན་ན་ཞོགས་ཀས་ད་ལྟ་ཆུ་ཚོད་2་ཙམ་ནང་ལོགས་ལ་ཡ་ཤོག་གུ་གཉིས་གསུམ་བློ་ལ་བཟོས་ཚར་བ་ཡིན་ན། ཨ་ནི་གཅིག་བཟོ་ཚར་དུས་ཟླ་བ་གཉིས་གསུམ་བློ་ལ་མ་སྐྱུར་བ་ཡིན་ནའི་དྲན་པ་བརྗེད་ཀྱི་མི་འདུག་ཟེར་མཁན་ཡང་དེ་འདྲའི་རིག་པ་བརྟན་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ག་ཚོད་མང་པོ་བཟོ་ཐུབ་པ་ཡིན་ནའི་མ་འགྲིག་ཡ་གང་ཡང་མི་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། དེ་ནས་ད་མང་ཆེ་བ་དེ་རིག་པ་བརྟན་པོ་མེད་སྐྱོ་འདྲ་པོ་ཞིག་འདི་འདྲ་བྱེད་ད་ང་རང་ཡིན་ན་འདི་འདྲ་བརྗེད་བསྡད་ཀྱི་འདུག་རེད་བ། ཞོགས་ཀས་བརྗེད་ན་ཞོགས་ཀས་ཟིན་ན་དགོང་དག་བརྗེད་འགྲོ་གི་འདུག་ཟེར་མཁན། ད་རིག་པ་གང་ལྟར་སྐྱོ་པོ་ཡིན་ནའི་འབྲིང་ང་ཡིན་ནའི་རིག་པ་ཡག་པོ་ཡིན་ནའི་མང་ཆེ་བ་འདྲ་པོ་དེ་ཅིག་ རིག་པ་བརྟན་པོ་མེད་སྐྱོ་ཅིག་ཨ་ནི་རིག་པ་ཡག་པོ་ཞུ་གི་ཡིན་པ་ཡིན་ནའི་ཟིན་ཡག་སླ་པོ་ཞུ་ལས་སླ་པོ་ཟིན་ཐུབ་པ་ཁོ་ཆུ་ཚོད་1་ནང་ལོགས་ཤོག་གུ་གཉིས་གསུམ་ཟིན་ཐུབ་པ་ཡིན་ནའི་ཡང་བརྗེད་སླ་པོ་ཞུ། འོ་དེ་འདྲས་ཆགས་བསྡད་ཤག་དེ་འདྲས་ཡིན་དུས་ཙམ་པ་ལ་ད་ངས་ག་རེ་མཐོང་གི་འདུག་ཅེས་ཞུས་པ་ཡིན་ན། དཔེ་འདྲ་པོ་ཆ་བཞག་ན་ད་སོ་སོ་ལ་དུས་ཚོད་ཡག་པོ་འདུག་དང་མི་འདུག་དེ་ལྟ་ཡ་བྱེད་རོགས། གལ་ཆེ་ཤོས་དེ་ད་ཟིན་ཚར་དུས་མང་པོ་ཞུ་སྐྱོ་དགོས་ཡ་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་མཐོང་གི་འདུག་རོགས། འདི་བྱས་ད་ང་ཚོ་སྐྱོ་ཡ་གི་དུས་ཚོད་འདུག་དང་མི་འདུག་ལྟ་ཡ་རོགས། གལ་སྲིད་སྐྱོ་ཡ་གི་དུས་ཚོད་ཡག་པོ་ཡོད་པ་ཡིན་ན། ཨ་ནི་རིག་པ་ཡག་པོ་ཡིན་ནའི་ཉི་མ་གཅིག་ལ་ཤོག་གུ་གསུམ་ཅིག་ཟིན་ཐུབ་པ་ཡིན་ནའི་འགྲིག་གི་ཡོད་པ་བྱས། ཞོགས་ཀས་ཤོག་གུ་གསུམ་ཟིན། དེ་ནས་མར་སྐྱོ་ཡ་གི་དུས་ཚོད་ཡག་པོ་ཞུ་གི་ཡོད་པ་ཡིན་ན་ཨ་ནི་ཉི་མ་གཅིག་ལ་ཡ་གཅིག་ཤོག་གུ་གཉིས་གསུམ་ཟིན་བྱས། ཨ་ནི་ཉི་མ་གཅིག་ལ་ཤོག་གུ་གཉིས་གསུམ་ཟིན་ཐུབ་པ་ཡིན་ནའི་སྐྱོན་མི་འདུག་འོ་འདི་ཞུ་ཡ་བྱས། དེ་དཔེ་འདྲ་པོ་ཆ་བཞག་ན་ང་ཚོ་གྲྭ་ཚང་ལ་འདྲ་པོ་ཆ་བཞག་ན་ད་ཆོས་ར་ཆོས་མཚམས་ཟེར་ནས་གཉིས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སློབ་གཉེར་བ་ཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན། ཆོས་ར་ཅིག་ཡར་ཚོགས་ཚར་བའི་རྗེས་ལ་ཡ་ད་དཔེ་བྲེལ་བ་ཚ་པོ་ཞེ་པོ་འདྲ་པོ་ཆགས་འགྲོ་གི་འདུག་དཔེར་ན་ཞོགས་ཀས་ཆོས་ར་ཚོགས་ཀྱི་ཡོད་རེད། ཉིན་གུང་རྒྱབ་ནས་ཅིག་དཔེ་ཁྲིད་འགྲོ་གི་ཡོད་རེད། ལབ་ལབ་འགྲོ་གི་ཡོད་རེད། རྟགས་གསལ་བཟོ་གི་ཡོད་རེད། དགོང་དག་ཅིག་གི་ཚན་རིག་སྐུ་རིམ་རྩོད་པ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ཙམ་པ་ལ་ཡ་སྐྱོ་ཡ་གི་དུས་ཚོད་ཞེ་དྲག་རག་གི་མི་འདུག་ད་སྐྱོ་ཡ་དུས་ཚོད་མ་རག་དུས་ཙམ་པ་ལ་ཡ་ཁོ་མང་པོ་ཅིག་བཟོས། ཡང་དྲན་པ་བརྗེད། དེ་རིང་བཟོ་རྒྱུ་དེ་སང་ཉིན་བརྗེད། ཨ་ནི་ཞོགས་ཀས་བཟོ་རྒྱུ་དེ་དགོང་དག་བརྗེད། སང་ཉིན་བཟོ་རྒྱུ་དེ་གནངས་ཉིན་བརྗེད། དྲན་པ་བརྗེད་འདུག་སེ་འགྲོ། ཨ་ནི་ཤོག་གུ་མང་པོ་ཞེ་པོ་ཅིག་ཤོག་གུ་དཔེ་15 20 དཔེ་30 40་འདུག་བཟོས་པ་ཡིན་ནའི་ཁོ་ཞེ་དྲག་ཅིག་ཕན་མ་སོང་ཨ། ད་གལ་ཆེ་ཤོས་དེ་བློ་ལ་བརྟན་པོ་བསྡད་ཡག་གི་ང་ཚོ་རེ་བ་རྒྱབ་དགོས་དུས་ཙམ་པ་ལ་ཡ་བཟོས་ཚར་རྒྱུ་དེ་དྲན་པ་མ་བརྗེད་ཡ་བློ་ལ་བརྟན་པོ་བསྡད་དགོས་ཡ་དེ་གི་རེ་བ་རྒྱབ་དགོས་ཀྱི་ཡོད་རེད་བ། དེ་རེ་བ་རྒྱབ་དགོས་དུས་ཙམ་པ་ལ་ཡ་བློ་ལ་མང་པོ་ཞེ་པོ་སྐྱོ་དགོས་ཀྱི་ཡོད་རེད། སྐྱོ་ཡ་དེ་ད་ཤོག་གུ་གཉིས་གསུམ་ཉི་མ་གཅིག་ལ་དཔེར་ན་ཤོག་གུ་གསུམ་ཟིན་པ་ཡིན་ན་ཆོས་ར་ཚོགས་པའི་སྐབས་ལ་ཡ་དུས་ཚོད་ཞེ་དྲག་མ་རག་སོ་སོ་བྲེལ་བ་ཚ་པོ་ཡོད་པའི་སྐབས་ལ་ཡ་ཡང་ཟིན་ཡ་རག་གི་འདུག་ཟེར་ལབ་བྱས། ཅིག་ག་རེ་ཞུ་དགོས་རེད། ཅིག་ཟིན་ཐུབ་ཀྱི་འདུག་ཟེར་ལབ་བྱས། ཆུ་ཚོད་1་ནང་ལ་ཤོག་གུ་གསུམ་ཟིན་པ་ཡིན་ན། དྲན་པ་བརྗེད་འགྲོ་གི་རེད། ལམ་སང་ཁོ་རང་དྲན་པ་བརྗེད་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་སྐྱོ་ཡག་གི་དུས་ཚོད་ཞེ་དྲག་མ་རག་པ་ཡིན་ན། ཨ་ནི་ཉི་མ་གཅིག་ལ་ཅིག་ཤོག་གུ་གཉིས་གསུམ་དེ་འདྲས་བཟོ་ཡ་གང་ཡང་མི་འདུག་འོ་དེ་གཅིག་ཞུ་ཡ་ཡིན་རེད་བ། ད་ཡག་ཤོས་དེ་ག་རེ་མཐོང་གི་འདུག་ཟེར་ལབ་པ་ཡིན་ན། སོ་སོའི་གི་དུས་ཚོད་ཡག་པོ་འདུག་མི་འདུག་ད་དུས་ཚོད་ཡག་པོ་ཡོད་ན་འགྲིག་པ་ཅིག་ད་དུས་ཚོད་ཞེ་དྲག་མེད་པ་ཡིན་ན། ཨ་ནི་ཉི་མ་གཅིག་ལ་ཡ་དུས་ཚོད་ཞེ་དྲག་རང་མ་རག་ངས་ད་གིན་གོང་དུ་ཞུ་བ་ནང་བཞིན་བྲེལ་བ་ཚ་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན། ཉི་མ་གཅིག་ལ་ཡ་རིག་པ་ཡག་པོ་ཡིན་ནའི་འདྲ་འདུག་འབྲིང་ང་ཡིན་ནའི་འདྲ་འདུག་སྐྱོ་བ་ཡིན་ནའི་འདྲ་འདུག་ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་ད་རིག་པ་སྐྱོ་བོ་ཡིན་ན་ཚིག་གཉིས་ཙམ་མ་གཏོགས་བཟོ་མ་ཐུབ་ནའི་ད་འགྲིག་གི་ཡོད་རེད་བསམ་གྱི་འདུག་ར། ད་གལ་སྲིད་རིག་པ་ཡག་པོ་དེ་འདྲ་ཡིན་པ་ཡིན་ན། རིག་པ་ཡག་པོ་དང་འབྲིང་ང་དེ་འདྲ་ཡིན་པ་ཡིན་ན་ཉི་མ་གཅིག་ལ་ཤོ་ལོ་ཀ་གཅིག་བཟོ་ཡ་བྱེད། ར། ཉི་མ་གཅིག་ལ་ཤོ་ལོ་ཀ་གཅིག་བཟོ། དཔེར་ན་ཞོགས་ཀས་ཤོ་ལོ་ཀ་གཅིག་བཟོས། ད་དཔེ་སོ་སོ་བྲེལ་བ་ཚ་པོ་ཞེ་པོ་ཡོད་ར། ད་ཆོས་ར་འགྲོ་དགོས་ར། ལབ་ལབ་འགྲོ་དགོས་ར། རྟགས་གསལ་བཟོ་ག་འགྲོ་དགོས་ར། དེ་གཅིག་ཚན་རིག་འགྲོ་དགོས་ཡ་ལ་སོགས་པ་མང་པོ་ཞེ་པོ་ཅིག་སྐྱོ་ཡ་དུས་ཚོད་ཞེ་དྲག་རག་གི་མི་འདུག་བསམ་པ་ཡིན་ན། ཞོགས་ཀས་ཤོ་ལོ་ཀ་གཅིག་བཟོས། ད་དེ་ཨ་ནི་སོ་སོ་ཡང་སེ་ཡང་སེ་ཡང་སེ་སྐྱོ། ཨ་ནི་དཔེ་འདྲ་པོ་ཆ་བཞག་ན་ང་ཚོ་གྲྭ་ཚང་གི་ད་ལྟ་དེ་ཆོས་ཡ་གི་ད་ལྟ་ང་ཚོ་དེབ་ཆུང་ཆུང་ཞིག་བཟོ་ཡ་འདུག་མདོ་སྡོམ་ཡིན་ནའི་སྤྱི་དོན་མཐའ་དཔྱོད་མང་པོ་ཅིག་དེབ་སྟབས་བདེ་པོ་ཞེ་པོ་ཅིག་བཟོ་ཡ་འདུག་ད་ལྟ་ཡ་གི་གྲྭ་ཚང་གི་དེ་སློབ་གྲྭ་འཁྲིས་ལ་ཟ་ཁང་ཞིག་ཡོད། འོ་དེ་ནང་ལོགས་ལ་ཡ་ད་ལྟ་ཟ་ཁང་དེ་གཡས་གཡོན་ཅིག་དེ་དྲ་རྒྱ་ཁང་ཞིག་ཡོད། འོ་དེ་ནང་ལ་བཟོ་ཡ་འདུག་དེ་འདྲའི་གི་དེབ་སྟབས་བདེ་པོ་ཅིག་བཟོས། ཨ་ནི་སོ་སོ་གི་ཤོ་ལོ་ཀ་རེ་ད་ཅིག་གི་ཞོགས་ཀས་བཟོས། ཨ་ནི་ཡང་སེ་ཡང་སེ་ཕར་སྐྱོ། ཡང་དྲན་པ་བརྗེད་ན་ཏག་ཏག་བྱས། ད་དེ་དངོས་གནས་དྲང་གནས་སོ་སོ་པའི་ལམ་ཁ་ནས་འགྲོ་ནའི་འདྲ་འདུག་ཨ་ནི་ཁ་ལག་ཟ་ནས་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་ཕར་ལྷོད་ལྷོད་བྱས། ཨ་ནི་འདི་བསམ་བློ་བཏང་གིན་བཏང་གིན་བྱས་འདུག་སེ་བྱས། ཞོགས་ཀས་ནས་བྱས་བྱས་དགོང་དག་མ་ཉལ་གྱི་བར་དུ་འདུག་སེ་བྱས་བསམ་བློ་བཏང་གིན་བཏང་གིན་བྱས། དུས་ཚོད་གང་རག་ལ་ཡ་བསམ་བློ་བཏང་གིན་བཏང་གིན་དེ་སྐྱོ་གིན་སྐྱོ་གིན་བྱས་པ་ཡིན་ན་དགོང་དག་མ་ཉལ་གོང་ལ་ཕར་བློ་ལ་བརྟན་པོ་ཞེ་པོ་ཆགས་འགྲོ་གི་འདུག་འོ་དེ་ད་ང་རང་གི་ཉམས་མྱོང་འདྲ་པོ་དེ་འདྲ་ཞིག་བསགས་སོང་ར། སོང་ཙང་ཁོ་ད་ཐབས་ལམ་བཟང་ཤོས་དེ་འདི་མཐོང་གི་འདུག་ད་ང་རང་གི་མཐོང་ཚུལ་འདྲ་པོ་བྱས་པ་ཡིན་ན། རིག་པ་ཡག་པོ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་ཁོ་དྲན་པ་བརྗེད་འགྲོ་ཡ་དེ་རེད་བ། དྲན་པ་མ་བརྗེད་པ་བྱེད་པ་ལ་ཡ་ཐབས་ལམ་བཟང་ཤོས་དེ་གོང་དུ་ཞུས་པ་ནང་བཞིན་ཤོ་ལོ་ཀ་གཅིག་ཙམ་བཟོས། ད་ཤོ་ལོ་ཀ་གཅིག་དེ་ཁོ་སྐྱོ་ཡ་རག་མ་རག་ཁོ་སེམས་ཁྲལ་ཞེ་དྲག་ཡོད་མ་རེད། ཁོ་ཡང་སེ་ཡང་སེ་སྐྱོ་ཡ་རག་གི་ཡོད་རེད། དཔེར་ན་ཤོག་གུ་གསུམ་ཙམ་ཟིན་པ་ཡིན་ན་ཁོ་ཡང་སེ་ཡང་སེ་ཁོ་སྐྱོ་ཡ་གི་དུས་ཚོད་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེ་སོ་སོ་བྲེལ་བ་ཚ་པོ་ཡོད་པ་ཡིན་ན། ད་བྲེལ་བ་ཚ་པོ་ག་ཚོད་ཡོད་པ་ཡིན་ན་ཤོ་ལོ་ཀ་གཅིག་སྐྱོ་ཡ་མ་རག་ཡ་དེ་སེམས་ཁྲལ་ཞེ་དྲག་ཡོད་མ་རེད། ཁོ་ད་བྲེལ་བ་ཚ་པོ་ག་ཚོད་ཡོད་པ་ཡིན་ན་ཁོ་བར་གསེང་སྐར་མ་15 20་འདྲ་པོ་ག་རེ་ཡིན་ན་ཡོད་རེད་དེ། འདི་བར་དུ་ལ་ཡ་བར་གསེང་སྐར་མ་15 20་དེ་ལ་ཡང་སེ་ཡང་སེ་སྐྱོ་གིན་སྐྱོ་གིན་བྱས། ཨ་ནི་སྐྱོ་ནས་ཡང་མ་དྲན་པ་ཡིན་ན་ཨ་ནི་དེབ་ཆུང་ཆུང་ཅིག་བཟོས། ཨ་ནི་སོ་སོ་འདུག་སེ་ལྟ་གིན་ལྟ་གིན་བྱས་འདུག་སེ་སྐྱོ། ཐེངས་མ་མང་པོ་ཞིག་སྐྱོར་བ་ཡིན་ན་དགོང་དག་མ་ཉལ་གོང་ལ་ཡ་ཨ་ནི་གཅིག་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ཚིག་འདི་དཔེ་ཤོ་ལོ་ཀ་གཅིག་ཡིན་པ་ནས་ཁོ་བརྟན་པོ་ཞེ་པོ་ཆགས་འགྲོ་གི་འདུག་འོ་འདི་ད་ང་རང་ལ་ཡང་ཉམས་མྱོང་ད་འདི་འདྲ་ཅིག་བསགས་སོང་། འདི་གལ་ཆེན་པོ་འདྲ་ཅིག་མཐོང་སོང་ར། འདི་ད་འདི་ཐབས་ལམ་སུ་ད་བཟང་ཤོས་འདྲ་བོ་ཅིག་འདི་འདྲ་ཅིག་མཐོང་སོང་ལགས། འོ་འདི་ད་ང་རང་ཡིན་ན་དེང་སང་ཡིན་ན་གང་ཐུབ་ཅི་ཐུབ་འདུག་སེ་བྱས་ལག་བསྟར་བྱེད་འགྲོ་གི་ཡོད། ད་ངས་འདུག་སེ་བྱས་འདས་པའི་ཉམས་མྱོང་འདྲ་བོ་དེ་སྙིང་བསྡུས་ཞུས་པ་ཡིན་ན་འདི་འདྲ་ཅིག་བྱས། དེ་ནས་ད་འགའ་ཤས་ཀྱིས་གསུང་གི་ཡ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཤོག་གུ་གཅིག་ཙམ་ཚར་100་ཙམ་སྐྱོར་བཞག་དགོས་རེད། རང་བཞིན་གྱི་བློ་ལ་སླེབས་འགྲོ་གི་རེད། འོ་དེ་འདྲའི་གསུང་མཁན་གཅིག་འདུག་དེ་བློ་ལ་སླེབས་ཡ། ང་རང་ཡིན་ན་བློ་ལ་སླེབས་མ་སོང་། དེ་ད་ཚང་མ་ང་མ་སླེབས་པའི་ཕྱིར་ལབ་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། ང་རང་ཡིན་ན་ད་ལན་2024གི་སྤྱི་ཟླ་དང་པོའི་ཚེས་11ལ་ཡ། མ་གི་ཕ་གི་རྫོང་དགའ་ཆོས་སྡེ་ལ་ཡ། ངའི་གི་ཆོས་གྲོགས་གཅིག་རྩ་ལ་ང་སླེབས་བྱས། ཨ་ནི་དཔེ་མཚམས་ཉི་མ་15་16ཙམ་བསྡད་པ་ཡིན། ཕྱི་ཚེས་11ལ་ཕ་གི་སླེབས། ཨ་ནི་སྤྱི་ཟླ་དང་པོའི་ཚེས་12ནས་22གི་བར་དུ་ལ་ཡ་ངའི་གི་དབུ་མ་རྩ་བ་ཤེས་རབ་ད་ལྟ་དབུ་མ་རྩ་བ་ཤེས་རབ་རབ་བྱེད་དྲུག་པ་དེ་ངའི་གི་ཚར་10། ཉི་མ་10འི་ནང་ལོགས་ལ་ཡ་ད་ཉི་མ་རེ་ལ་ཚར་10་10་10་ཨ་ནི་འདུག་སེ་སྐྱོར་བྱས་ཚར་10། ད་ཉི་མ་རེ་ལ་ཚར་རེ་10་10་སྐྱོར་བ་ཡིན་ན་ཉི་མ་10འི་ནང་ལོགས་ལ་ཚར་10། ཨ་ནི་10བྱས་པ་10གིས་100ཐམ་པ་ཆགས་ཀྱི་ཡོད་རེད། 100ཐམ་པ་སྐྱོར་ཡིན་དེ་བློ་ལ་སླེབས་ཡ་ཟེར་གྱི་མི་འདུག་འདི་ཡིན་དུས་ཙམ་ལ་ཐབས་ལམ་བཟང་ཤོས་དེ་ཉི་མ་རེ་ལ་ཤོ་ལོ་ཀ་རེ་རེ། ཚིགས་བཅད་ཡིན་ན་ད་ཚིག་ལྷུག་ཡིན་ན་ཚིག་ལྷུག་ཟེར་དགོས་ར། ད་ཤོ་ལོ་ཀ་མ་ཡིན་གྱི། དཔེར་ན་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་མཆོག་གི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལབ་པ་ཡིན་ན་ཤོ་ལོ་ཀ་གཅིག་ཆགས་ཀྱི་ཡོད་ར། འདི་འདྲའི་ཚིགས་བཅད་ཡིན་ན་འདི་འདྲའི་ཅིག་བྱེད་རོགས། ཉི་མ་རེ་ལ་འདི་འདྲའི་ཅིག་བཟོ་ཡ་ཅིག་སོ་སོ་བྲེལ་བ་ཚ་པོ་ཞེ་པོ་འདི་འདྲ་ཡོད་པ་ཡིན་ན། ཚིག་ལྷུག་ཡིན་པ་ཡིན་ན། ཚིག་ལྷུག་ཟེར་ན་ད་རིང་པོ་ཅིག་ཡོད་རེད་བ། དཔེ་འདྲ་བོ་ཆ་བཞག་པ་ཡིན་ན། རྩ་བརྟག་གཉིས་པ་ཉིན་མོ་གྱུར་ན་མ་ལུས་རྗེས་ཚོགས་ལ་ཞེས་པ་ནས་དེ་སྐད་སྔར་བཤད་ལྷག་མ་མཆོག་དེ་ཉིད་ཀྱིས་རྟོགས་པར་བྱ་ཞེས་པའི་བར་གྱི་གང་ཟག་གི་བདག་མེད་རྒྱས་པར་བསྟན་པ་གྲུབ་སྟེ་ལབ་པ་ཡིན་ན། འོ་དེ་འདྲ་བའི་ཚིག་འདི་ད་ཚིགས་བཅད་ག་ལབ་དགོས་རེད་དེ། ཚིག་ལྷུག་ལབ་དགོས་རེད། ཚིག་ལྷུག་ཡིན་ན་ཡིག་ཕྲེང་གཉིས་གསུམ་ཙམ། ཨ་ནི་ཞོགས་ཀས་དང་པོ་གཅིག་བཟོས། ཨ་ནི་དེ་ནས་དེ་ཡང་སེ་ཡང་སེ་སྐྱོར་ཡ་ཅིག་དངོས་གནས་ཁ་ལག་ཅིག་ཟ་ནས་རྐུབ་བཀྱག་ཅིག་སྒང་ལྷོད་ལྷོད་ཅིག་བསྡད་པ་ཡིན་འདི་དྲན་གསོ་བཏང་། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དེབ་ད་ལྟ་ཆུང་ཆུང་ད་ལྟ་མདོ་སྡོམ་དང་ཨ་ནི་གཅིག་གི་སྤྱི་དོན་དང་མཐའ་དཔྱོད་དང་མང་པོ་ཅིག་འདུག་ཨ། བཟོ་བྱ་རྒྱུ་འདུག་ཨ། འོ་དེ་དེབ་དེ་ཁྱེར་བྱས་ཨ་ནི་མ་དྲན་པ་ཡིན་ན་དྲན་གསོ་བཏང་གིན་བཏང་གིན་བྱས་དེ་ཨམ་པ་ནས་བཅུག་འོ་འདུག་སེ་བྱས་འགྲོ་བྱས་ཨ་ནི་ཞོགས་ཀས་ནས་བྱས་བྱས་འདུག་སེ་སྐྱོར་ནས་འགྲོ་པ་ཡིན་ན་དགོང་དག་མར་མ་ཉལ་གོང་ལ་བརྟན་པོ་ཞེ་པོ་ཆགས་འགྲོ་གི་འདུག་འོ་དེ་འདྲ་འོ་དེ་ད་ང་རང་གི་ཐབས་ལམ་བཟང་ཤོས་འདྲ་པོ་དེ་འདི་བྱས་པ་ཡིན་ན་ཡག་པོ་འདུག་བསམ་བསམ་འདྲ་ཞིག་འདུག་ལགས། འོ་དེ་ད་ཁ་སང་ཉི་མ་ང་རང་གི་ད་ཅིག་གྲྭ་ཚང་གཅིག་པའི་ཆོས་གྲོགས་ད་ཁོ་རང་གི་མཚན་ལ་ཡ་འཕྲིན་ལས་སྟོབས་རྒྱལ་འོ་དེ་ཞུ་གི་འདུག་ཨ་ནི་ཁོ་རང་གིས་འདུག་སེ་བྱས་འདི་སྐོར་ལ་ཅིག་བཤད་རོགས་བྱས། རེ་འདུན་གནང་བ་གཞིར་བཟུང་བྱས་ཨ་ནི་དེ་རིང་བར་དུ་འདུག་སེ་བྱས་ལྷག་སོང་། ད་དེ་ད་ཕལ་ཆེར་ངེད་ཀྱི་ད་ལྟ་ང་རང་གི་དྲན་པ་དེ་ཞུས་པ་ཡིན་ན་དེ་འདྲ་ཅིག་མིན་འགྲོ། ཨ་ནི་དེ་ནས། འོ་ལགས་སོ། དེ་ནས་ད་དེ་རིང་འདི་ག་མཚམས་བཞག་གི་ཡིན། དེ་ནས་གལ་ཆེ་ཤོས་དེ་ང་ཚོ་བློ་ལ་བརྟན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་བརྟན་པོ་མེད་པ་ཡིན་ན་སོ་སོ་ཤག་ལ་སྐྱོར་དུས་དམ་པོ་ཞེ་པོ་འགྲོ་གི་ཡོད་པ་བྱས། ཡང་ཕ་གི་རྒྱུགས་སྤྲད་ག་འགྲོ་དུས་ཙམ་པ་ལ་ལྷག་པར་དུ་རྒྱུགས་ལེན་མཁན་དེ་སོ་སོའི་ཁམས་ཚན་གཅིག་པ་འདྲ་པོ་ཨ་ནི་ཅིག་སོ་སོ་གི་དགེ་རྒན་འདྲ་པོ་དེ་འདྲས་ཁེལ་བ་ཡིན་ན་ཁོ་ཞེད་སྣང་གི་རྐྱེན་པས་ཡང་བློ་ལ་མ་འགྲོ་ཡ་དཔེ་བརླག་འགྲོ་ཡ་དེ་འདྲས་ཡོང་གི་འདུག་དེ་ང་རང་ཡིན་ན་དེ་འདྲས་ཚར་འགའ་ཤས་བྱུང་སོང་ལགས། འདི་ཡིན་དུས་ཙམ་པ་ལ་ཡ་ཤག་ལ་སྐྱོར་དུས་བློ་ལ་དམ་པོ་ཞེ་པོ་འགྲོ་གི་ཡོད་པ་བྱས། ཡང་རྒྱུགས་སྤྲད་ག་རྒྱུགས་སྤྲད་ས་དེ་ལ་ཡ་ཨ་ནི་སོ་སོ་གི་ཅིག་ཡ་བརྩི་དགོས་ས་ཞེད་དགོས་ས་སྐྲག་དགོས་ས་དེ་འདྲས་ཁེལ་ཡོང་དུས་ཙམ་པ་ལ་ཡ་དྲན་པ་བརྗེད་འགྲོ་ཡ་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ད་བརྟན་པོ་ཅིག་བཟོས་ཚར་བ་ཡིན་ན་ཁོ་ཞེད་དགོས་ས་སྐྲག་དགོས་ས་ག་རེ་མང་པོ་ག་རེ་ཡོད་པ་ཡིན་ན་ཁོ་དྲན་པ་བློ་ལ་དམ་པོ་ཞེ་པོ་འགྲོ་གི་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་སྤུ་གུ་ཆུང་ཆུང་ནས་དགའ་ལྡན་ལྷ་བརྒྱ་མ་དང་མཚན་མའི་ཡོན་ཏན་ལ་སོགས་པ་འདི་ཚོ་སྤུ་གུ་ཆུང་ཆུང་ནས་ཅིག་བློ་ལ་བཟོས་བྱས་ད་བརྒྱ་ཕྲག་མང་པོ་བརྒྱ་ཕྲག་སྟོང་ཕྲག་འདི་འདྲ་སྐྱོར་ས་ནས་ཟེར་ནས་འགྲིག་གི་རེད་དེ། བརྟན་པོ་ཞེ་པོ་ཆགས་ཚར། ཨ་ནི་ཞེད་སྣང་ག་ཚོད་སླེབས་ན་དྲན་པ་བརྗེད་ཡ་མེད་པ་ཁོ་སྐྱོར་ཐུབ་ཡ། ཨ་ནི་ཅིག་བློ་ལ་མ་དྲན་ན་ཞེད་སྣང་མ་སླེབས་ཡ་དེ་འདྲས་ཆགས་ཀྱི་འདུག་དེ་བརྟན་པོ་བཟོ་དགོས་ཡ་དེ་གང་ལྟར་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་རིང་ངས་གཏམ་བཤད་བྱེད་ཡ་དེ་ད་འདི་འདྲས་འདྲ་པོ་ཅིག་ཡིན། ཨ་ནི་དེ་རིང་འདི་ག་མཚམས་བཞག་ཆོག་པ་བྱེད། དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེན་པོ་དེ་འདྲ་ཞུ་ཡ་ཡོད་པ་ཡིན་ན་ལེ་ཚན་རྗེས་མའི་